བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་འབྱོར་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། དེ་རིང་ང་ལ་བརྙན་ཐུང་བཟོ་ཡ་གི་གོ་སྐབས་ཅིག་རག་སོང་ར། ཡུན་རིང་པོ་བརྒྱབ་ནས། ཨ་ནི་ཁ་སང་ཁ་ཉིན་ད་ཇ་གོན་ཇུ་ཚར་ཚར་བ་བྱས་ནས་ཇ་གོན་ཇུ་ཐོག་ལ་མྱོང་ཚོར་ཅིག་ཐོག་ནས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ཡ། ཨ་ནི་ཡང་དེ་ང་ཚོ་དེ་ལ་སླེབས་ཚར་བ་བྱས་ནས་བདུན་ཕྲག་གཅིག་བརྒྱབ་ནས་ང་ཚོ་རང་སྦྱོང་འགོ་ཚུགས་སོང་། འོ་དེ་བྱས་ནས་བརྙན་ཐུང་བཟོ་ཡ་རག་མ་སོང་། རྗེས་ལ་གུང་སེང་འགྲོ་གི་ར། འོ་དེ་རྗེས་རྒྱབ་ལ་ཨ་ནི་བརྙན་ཐུང་ཏན་ཏན་བཟོ་ཡ་ཡིན། བཟོ་ཡ་གི་འབད་བརྩོན་བྱ་ཡིན་ར། རྣམ་པ་ཚོ་དེ་རིང་སྐབས་སུ་གཟིགས་ཤོག་ད་དེ་རིང་ག་རེ་བྱས་ནས་བཟོ་གི་ཡོད་ལབ་ན། དེ་རིང་འདི་2023གྱི་ད་བཙུན་དགོན་དགེ་ལྡན་ཆོས་གླིང་ནང་ལ་ཡོད་པའི་སློབ་གཉེར་བ་རྣམས་ཀྱི་ཡིག་ཚད་མཐའ་མ་རེད། ང་ཚོ་ད་དེ་རིང་མཐའ་མ་རེད་ར། ཡིག་ཚད་ཆུ་ཚོད་12ནས་ཆགས་འགྲོ་གི་རེད། འོ་འདི་ད་དེ་རིང་ཡིག་ཚད་ག་ནས་འགྲོ་ཡོད་ན་འདི་སེམས་ཁྲལ་མི་འདུག་ད་ཡ། ག་རེ་འདུག་ལབ་ན་སེམས་ཁྲལ་འདི་ད་གུང་སེང་འགྲོ་ཡོད་རེད། འོ་འདི་བསམ་བློ་འདུག་ར། ཡིན་ནའི་ད་གུང་སེང་ད་སྤྱིར་བཏང་བྱས་ན་གུང་སེང་འདི་22ལ་ས་ཁྲ་ཐོན་ཤག་ཡིན་ནའི་ང་ཚོ་ཡི་གུང་སེང་ད་ནང་ལ་འགྲོ་ཡིན་ར། ང་གུང་སེང་འདི་ད་ང་དང་ངའི་གྲོགས་མོ་ལྷན་རྒྱས་ང་རང་ཚོ་ཚན་གྲོགས་གཅིག་པ། ཨ་ནི་ཕ་གི་མོན་ཏང་ནས་ཨ་ནེ་ལགས་ཡིན་ན་ང་ཚོ་བཞི་ཡོད། ད་དེ་ནས་མོན་ཏང་ལ་འགྲོ་མཁན། ད་ད་ལྟ་ག་རེ་བྱེད་འདུག་ལབ་ན་ཡེ་ཤུ་དེ་ཚོ་ཡི་ལོ་གསར་སླེབས་བསྡད་འདུག་བ། འོ་འདི་ང་ཚོ་ཕ་ཡུལ་ཕ་ཕྱོགས་དང་ཡེ་ཤུ་མང་པོ་འདུག་འོ་འདི་བྱས་ཙང་ད་གནམ་གྲུ་ལ་འགྲོ་ཡིན་ན་ད་ག་པར་འགྲོ་ཡིན་ན་ད་ཚང་མ་ཊི་ཀེ་ཊི་དེ་ཚོ་ནི་དེ་གོང་ཆེན་པོ་ཆགས་བསྡད་ཤག་ར། ཨ་ནི་གལ་སྲིད་ད་མེ་འཁོར་ལ་འགྲོ་བ་ཡིན་ན་དུས་ཚོད་ཉི་མ་མང་པོ་འགོར་འགྲོ་གི་རེད། ག་དུས་ད་ག་ཚོད་བྱས་ཙང་ང་ཚོ་ད་ག་རེ་ག་པ་ལ་ལྟོས་ཤག་ཡིན་ལབ་ན་གནམ་གྲུ་ལ་ལྟོས་ཤག་ཡིན་ར། གནམ་གྲུ་ལ་ལྟོས་ནས་ག་རེ་བྱས་ན་མགྱོགས་པོ་སླེབས་འགྲོ་གི་ར། ད་མེ་འཁོར་ལ་འགྲོ་བ་ཡིན་ན་ད་ཉི་མ་ལྔ་ཙམ་ད་འགོར་འགྲོ་གི་རེད། ང་ནང་ལ་བར་དུ་སླེབས་དུས་ཉི་མ་ལྔ་ཙམ་འགོར་འགྲོ་གི་རེད། འོ་དེ་བྱས་ཙང་མཚམས་མཚམས་ལ་མེ་འཁོར་དེ་དཔེ་རྗེས་ལ་ཐེབས་ཀྱི་འདུག་འོ་དེ་བྱས་ན་ང་གནམ་གྲུ་ལ་ལྟོས་ཡིན། དེ་ཡང་གོང་ཆེན་པོ་ཞིག་འདུག་ཡ། གོང་ཆེན་པོ་ནང་ནས་ཆུང་ཤོས་དེ་འདུག་རེད་ར། ཡིན་ནའི་དེ་ལས་ཡང་ང་རང་ཚོ་ལ་ལྟ་ན་ད་དཔེ་ཆེན་པོ་རེད་ཤག་ཡ་མ། གོང་འོ་དེ་བྱས་ཙང་ད་ཕ་གི་2022ལ་ཡོད་ཆེན་པོ་རེད་ཤག 2021ལ་འོ་སུ་རེད་ཤག་ར། འོ་འདི་ལྟོས་ཤག་ཡིན་ར། འོ་དེ་བྱས་ཙང་ད་སང་ཉིན་ནི་ད་ང་ཚོ་འགྲོ་ཡ་གི་གོ་སྐབས་ར། གོ་ལབ་ན་ད་དགོང་མོ་ག་ནས་སྲིད་ར་གི་ན་ཧ་མ་སོང་ར། ཡིན་ན་ཡང་དགོང་མོ་ཤོར་ན་འགྲོ་ཡ་རེད། སང་ཉིན་དེ་ནས་ཡང་ལྡི་ལི་ལ་ཐོན། ལྡི་ལི་ནས་གོ་ཊི་གོ་ཊི་ནས་དེ་ནས་འགྲོ་ཡ་རེད། ད་ཡུན་རིང་པོ་ཡོད་རེད། ད་ལམ་ཁ་མི་ནས་ཐག་རིང་དྲགས་ནས། ཡིན་ན་ཡང་ཨ་མ་ཚོ་ཐུག་ག་འགྲོ་གི་ར། ང་དཔེ་དེ་དཔེ་སེམས་པ་ད་དཔེ་དགའ་གི་འདུག་དེ་མ་ཟད་ད་ང་རང་གི་ད་མི་ཚེ་ནང་ལ་ཨ་མ་མཉམ་དུ་དུས་ཚོད་བཏང་བ་དང་དེ་ཡག་ཤོས་དེ་ག་རེ་ཆགས་སོང་ལབ་ན། ཁ་སང་ད་རྡོ་རྗེ་གདན་ལ་ཨ་མ་ང་མཉམ་དུ་ཨ་ནི་གནས་སྐོར་ལ་འགྲོ་བ་དང་། དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་གསུང་ཆོས་དེ་བ་གསུང་ཆོས་གནང་སོང་ར། འོ་དེ་སྐབས་སུ་ངའི་ཨ་མ་ལ་དེ་ནི་བྱས་ཡིན་ར། འགྲེལ་བཤད་རྒྱག་འདི་ནི་བྱས་ཡིན་ར། འོ་འདི་དཔེ་ང་རང་གི་མི་ཚེ་ནང་གི་ཡག་ཤོས་མི་འདི། ཡག་ཤོས་ནང་ནས་ཡག་ཤོས་དུས་ཚོད་དེ་ཆགས་སོང་། སྤྱིར་བཏང་ད་ང་ག་འདྲ་བ་ཚོར་འདུག་ལབ་ན། དང་པོ་དེ་ལ་སླེབས་དུས་སྐབས་སུ་ག་རེ་ཆགས་སོང་ལབ་ན། གོང་ས་མཆོག་འདྲ་བོ་ཨ་ནི་ཏིས་ཅིག་མི་འདི་ཁོང་ནང་བཞིན་ཏིས་ཅིག་དེ་འདྲ་ཉམས་མྱོང་ཉམས་ལེན་དང་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། ང་རང་གི་དེ་མི་ཡོད་དཔེ་དེ་འདྲ་ཅིག་བཟུང་བསྡད་ཡོད། འོ་དེ་ག་ནང་བཞིན་ད་ང་འདི་ནས་ཡང་ཐག་རིང་པོ་ཞིག་རེད་ཤག་ང་རང་ཚོ་ནང་ནས་དེ་འདྲ་བྱས་ནས། ཡིན་ན་ཡང་དེ་ལ་ག་རེ་བལྟས་ན་ག་རེ་འདུག་ལབ་ན། ང་རང་གི་དྲིན་ཅན་རྩ་བའི་བླ་མ་འཁྲིས་ལ་ཨ་ནི་བཅར་ཡ་དཔེ་མང་པོ་རག་གི་འདུག་དེ་ག་ནང་བཞིན་ད་ང་རང་ཚོ་སངས་རྒྱས་ཀྱི་བདག་ཅག་སྟོན་པ་ཡི་ཨ་ནི་ཤེར་ཕྱིན་གྱི་ལུགས་དང་། དེ་ག་ནང་བཞིན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་གོ་འཕང་ཐོབ་འགྲོ་ཡ་གི་ཐོག་ལ་ཨ་ནི་ད་ཨ་ནི་དཔེ་ཆ་མང་པོ་གཟིགས་ཡ། དཔེ་ཆ་མང་པོ་ལྟ་ཡ་རག་གི་འདུག་ར། གཟིགས་ཡ་ལྟ་ཡ་རག་གི་འདུག་འོ་འདི་དཔེ་ཡག་པོ་འདུག་དེ་ག་ནང་བཞིན་དེ་ལ་སློབ་སྦྱོང་ཡང་ད་གང་ལ་ང་ཚོ་བྱེད་ཐུབ་ན་ད་དགོན་པ་ནས་ཨ་ནི་ད་ག་རེ་ལབ་མཐུན་རྐྱེན་ཚང་མ་ཚང་དུ་ཡོད་རེད། རྣམ་པ་ཚོ་ཚང་མ་ཨ་ནི་ད་དེ་ལ་ཨ་ནི་འཛུལ་གྱི་ཡོད་ན་ད་དེ་ལ་འབྲེལ་བ་ཅང་འགྲིག་ཡོད་རེད། ད་ང་ངས་དེ་ལ་དེ་བྱས་བཞག་གོ་ར། ང་ཚོ་དགོན་པ་གི་ཁ་བྱང་དང་དེ་ཚང་མ་སྤྲད་བཞག་གོ། ད་ལོ་ཡང་འཛུལ་ཡ་ཡོད་རེད། ཨ་ནི་ལོ་10བརྒྱབ་ནས་10སྒང་ལ་ཡིན་ས་རེད་ར། འོ་དེ་བྱས་ཙང་ད་ཚང་མ་ཚང་ད་ཡོད་མཐུན་རྐྱེན་དེ་ཚང་མ། འོ་དེ་བྱས་ད་ང་ཚོ་གི་ད་གུང་སེང་འགྲོ་གི་ར། ད་གུང་སེང་འགྲོ་ནས་འཆར་གཞི་མང་པོ་བསགས་ཤག་འཆར་གཞི་མང་པོ་ཡོད། ད་དེ་བརྙན་ཐུང་མང་པོ་སླེབས་ཀྱི་རེད། ཅིག་བྱས་ནས་ད་ཡག་པོ་བྱས་ནས་བདེ་པོ་བྱས་འགྲོ་བ་ཡིན་ན་ད། ང་ཚོ་ཕ་ཡུལ་ལ་སྤྱིར་བཏང་ནེཊ་སྐྱོ་ཡོད་རེད་ད་ཕ་ཡུལ་ལ། ཡིན་ན་ཡང་ད་གུང་སེང་འགྲོ་བྱས་ནས་བརྙན་ཐུང་མང་པོ་བཟོ་ཡ་གི་འབད་བརྩོན་བྱ་ཡིན། རྣམ་པ་ཚང་མ་བརྙན་ཐུང་ཡག་པོ་གཟིགས་རོགས་གནང་། རྗེས་ལ་ཐུག་གོ་ར། ཉིན་གུང་རྒྱབ་ལ། ཡ་ཡ། ཚོ་ཡིག་ཚད་བཏང་ཚར་སོང་། དེ་རིང་ང་ཆུ་བཏང་གི་མ་རེད། ངས་དེ་སྔོན་ལ་ང་ཆུ་བཏང་གི་རེད། དེ་རིང་ངའི་མགྲོན་པོ་རེད། མོའི་ཚབ་ལ་ངས་བྱས་ཡིན་ལ་ཉི་མ་གཅིག་དེ་རིང་གི་གནམ་གཤིས་དེ་འདྲ་རེད་ཤག་ད་ཆུ་ཚོད་4་པ་ཙམ་གྱི་འདུག་ད་ལྟ་ང་ཆུ་ལུད་ལ་སྟོད་ཐུང་ཅིག་ཉོ་གར་སླེབས་ཡིན། ལྷ་མོ་མཉམ་དུ་རོགས་ཁྲིད་ན། ད་ལྟ་འདི་ལ་བྱང་ཆུབ་དང་བསོད་ནམས་གཉིས་ཐུག་སོང་། བྱང་ཆུབ་ཀྱི་ཇ་འཐུང་ག་འགྲོ། ང་ཚོ་དེ་ལ་སུ་ར་དེ་རིང་གི་སྦྱིན་བདག་དེ་ཇ་དེ་སྦྱིན་བདག་དེ་བྱང་ཆུབ་རེད། ད་ལྟ་འདི་ལ་ང་ཚོ་ཇ་འཐུང་བསྡད་ཡོད། དེ་བསོད་ནམས་དེ་ལ་ག་ཅི་འདུག་ད་ང་ཚོ་ཇ་འཐུང་ཚར་སོང་། ད་ངས་ད་གིན་ནས་ང་སྟོད་ཐུང་དེ་ཉོ་ཚར་སོང་། དེ་ལ་ཁོ་ཚོ་ཚོང་ནང་ལ་ཨ་ནི་ཅ་ལག་ཁ་ཤས་ལྟ་གི་འདུག་ཨ་ནི་དེ་བྱང་ཆུབ་དེ་མིག་ཤེལ་ཅིག་ལྟ་གི་འདུག་ར། ངས་ཅིག་གོང་ན་འགྲོ་ལྟ་ལ་ཡིན། ད་ལྟ་བྱང་ཆུབ་ག་ནས་མཐོང་གི་འདུག་རྣམ་པ་ཚོ་གཟིགས་དང་། ཨ་ནི་དེ་ནང་ཅ་ལག་ཅི་ཡང་ཉོས་མི་འདུག་ཁོ་ཚོ་ཅ་ལག་ཅིག་ལྟ་སོང་ར། ཁོ་ཚོ་སླེབས་འདུག་ད་ལྟ་རྒྱབ་ལོགས་ལ། ཅ་ལག་ཡོད་མང་པོ་ཉོས་ཤག་ཁོ་ཚོས། བྱང་ཆུབ་ནི་ཅ་ལག་ཅི་ཡང་ད་ཉོས་མི་ཉོས་ཧ་མ་སོང་ར། ཡིན་ནའི་ད་ལྟ་དེ་ལ་ཕྲུ་གུ་ཅིག་རག་སོང་མོ་ལ། དེ་ནས་ཁྲིད་ནས་འགྲོ་གི་འདུག་ང་ཚོ་བག་སུ་ལམ་ཁ་ལ་འགྲོ་བསྡད་ཡོད། དེ་ཚོང་ཁང་དེ་ནང་ལ་ཨ་ནི་ལས་དབང་དང་སྦྱིན་པ་ཚོ་གཉིས་ཐུག་སོང་། མོ་གཉིས་དེ་ལ་སྤོས་དཔེ་མང་པོ་ཉོ་གི་འདུག་འོ་ནི་སྤོས་དེ་དཔེ་ཡག་པོ་ཡོད་རེད་ལབ་ཀྱི་འདུག་ར། འོ་དེ་རེད་སྤོས་དེ། ཨ་ནི་དེ་ལ་བྱང་ཆུབ་དང་ཁོ་ཚང་མ་ཨ་ནི་བེག་ལ་དང་དེ་ལྟ་གི་འདུག་ཨ་ནི་དེ་བེག་ལ་དེ་བྱང་ཆུབ་སྙིང་རྗེ་འདུག་ལབ་སོང་ར། དང་པོ་གཟིགས་དང་སྙིང་རྗེ་འདུག་དེ་དེ། ང་ནི་དེ་ནས་ཐོན་ཚར་ཡིན། བྱང་ཆུབ་ང་ཚོ་ཚང་མ་ད་དེ་ནས་ཡར་འགྲོ་གི་ཡོད། དེ་ལ་ཨ་ནི་ང་ཚོ་ཨ་ནི་ཁ་ཤས་ཐུག་སོང་། དེ་ལ་རྒན་ལགས་ཀྱིས་ཨ་ནི་དེ་གྲོ་ཐུག་ཉོས་ཡིན་ལབ་ལབ་སོང་ར། འོ་དེ་ང་དེ་རོགས་པ་བྱས་ཏེ། ད་ང་ཚོ་ནང་ལ་འབྱོར་ཚར་སོང་། ང་ཚོ་རོགས་པ་དེ་ཚོ་ཅ་ལག་ག་ཚོད་ཞིག་ཉོས་ད་ལོ། ང་ནི་སྟོད་ཐུང་གཅིག་རྐྱང་གཅིག་ཉོས་ཡིན་ར། ཨ་ནི་ཁོ་ཚོ་དཔེ་མང་པོ་ཉོས་སོང་། ཡོད་མང་པོ་ཉོས་ཤག་ད་ད། Oh my God. ཨོ་དེ་རིང་ང་དེ་སྟོད་ཐུང་ནས་ཉོ་ག་ཕྱིན་པ་ཡིན་ར། ལྷ་མོ་ང་གཉིས་དེ་ནས་འགྲོ་ཡིན། ལྷ་མོ་གིས་ང་ལ་རོགས་པ་བྱས་སོང་། རྗེས་ལ་ལྷ་མོ་བྱང་ཆུབ་དང་ཁོ་ཚོ་གཉིས་ཐུག་སོང་། ད་ཅི་ད་ང་ཅ་ལག་ག་རེ་ཉོ་ཡ་རོགས་པ་ཚོ་མཉམ་དུ་ནས་ཕར་ཚུར་གྱི་བཤད་དྲིས་ནས་ཉོ་བ་ཡིན་ན་དཔེ་ཡག་པོ་བྱུང་ཡོད་འདུག་ཅི་ད་ང་རང་གིས་ཉོ་བ་ཡིན་ན་གཅིག་མ་འགྲིག་རྒྱུ་གཅིག་ཡང་ཆགས་ཀྱི་འདུག་ར། འོ་དེ་ཅི་ད་རོགས་པ་དེ་ཚོ་ང་ལ་དཔེ་བཀའ་དྲིན་ཆེན་པོ་དང་མི་ཚེ་ནང་ལ་དཔེ་བཀའ་དྲིན་ཆེ་ཤོས་ནང་ཆེ་ཤོས་རེད། ཨ་ནི་དེ་ག་ནང་བཞིན་འཛིན་གྲོགས་གཅིག་པོ་ཚང་མ་དཔེ་བཀའ་དྲིན་ཆེན་པོ་རེད། ད་བྱས་ཙང་དེ་རིང་ད་2023་གྱི་ད་རོགས་པ་ཚོ་ལ་ཁ་ལག་ཅིག་བཟོ་དེ་ཡོད་སྐད་བཏང་ཡོད། ཁ་ལག་ལ་ཨ་ནི་འདི་ལ་བཙོང་དང་བསོད་ནམས་ཕུན་ཚོགས་ཐུབ་བཞག་ཡོད། དེ་དེ་ཊོ་མེ་ཊོ་ལ་རེད། བོད་ཀྱི་ཐོག་ནས་ཊོ་མེ་ཊོ་ལ་ག་ལབ་ཀྱི་རེད། ཀོ་མེན་བོགས་ནང་གསུང་རོགས་གནང་། དེ་འདི་ལ་སྒོ་ང་བཟོ་བཞག་ཡོད་རེད། སང་དེ་རིང་སྒོ་ང་ཅིག་བཟོས་རེད། ཁ་སང་སྒོ་ང་དཔེ་ཡག་པོ་ཆགས་སོང་། འོ་དེ་བྱས་ན་སྒོ་ང་བཟོས་ཡོད། འོ་འདི་ད་སི་པན་རེད། དེ་ལ་སྒོ་ང་བཟོས། སི་པན་བཟོས་རེད། དེ་ལ་སྒོ་ང་བཟོས་རེད། ད་དེ་ལ་སྣུམ་བླུགས་བཞག་ཡོད། སྣུམ་བླུགས་དུས་སྐབས་སུ་དེ་ལ་ག་རེ་ཚྭ་དང་པོ་བླུགས་བཞག་ན་ག་རེ་ཡོད་རེད་ལབ་ན་སྣུམ་འདི་གདོང་པ་ལ་མ་འཐོར་ཡ་དཔེ་ཡག་པོ་ཡོད་རེད། འོ་འདི་བྱས་ན་སྣུམ་འདི་འཐོར་གྱི་མ་རེད། རྣམ་པ་ཚོ་དེ་འདྲས་བྱས་ཡིན་པས། དེ་ལ་ང་བཙོང་བླུགས་བཞག་ཡིན་ར། བཙོང་བླུགས་བྱས་ནས་བཙོང་ཏོག་ཙམ་བཞག་དགོས་རེད། སྐར་མ་གཉིས་གསུམ་ཅིག་བྱས་ནས་བཞག་ནས་བཙོང་གི་དྲི་མ་དེ་དཔེ་ཡག་པོ་སླེབས་ཀྱི་རེད། ད་སྐར་མ་གཉིས་གསུམ་ཅིག་བཞག་ཚར་སོང་ར། དེ་རྗེས་ནས་ང་ཚོ་ག་རེ་བླུགས་ཡོད་རེད་ལབ། ང་རང་ཚོ་ལ་ཡོད་ན་མེད་ན་སྨན་སྣ་ག་རེ་བླུགས་ཡོད་ན་དེ་བླུགས་བཞག་དགོས་རེད། ད་ལྟ་ང་ག་རེ་བླུགས་བཞག་ཡོད་ལབ་ན་སྨན་སྣ་ལབ་ན་སི་པན་འདི་དང་ཨ་ནི་དེ་ཊོ་མེ་ཊོ་བླུགས་ཡོད། ཨ་ནི་དེ་ག་ནང་བཞིན་ཧ་ལི་དེ་ག་རེ་ད་སོ་སོ་ལ་ག་རེ་ཡོད་པ་དེ་བླུགས་ཡོད་ནམ་རྒྱུན་དེ་བླུགས་བཞག་དགོས་རེད། དེ་བླུགས་ནས་བྱས་ནས་དེ་ད་དེ་སེ་ཁོ་བཅུག་དགོས་རེད། དེ་བྱས་ནས་དེ་ལ་དེ་སྒོ་ང་དེ་བླུགས་བཞག་དགོས་རེད། དེ་ཚར་སོང་། ད་ངའི་ཁ་ལག་དེ་དེ་རེད། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ཨ་ནི་ཁ་སང་ཁ་ལག་ཟ་ཚར་བ་ནས་ནི་ང་ཚོ་ཅ་ལག་དུག་སུ་རྒྱབ་དཔེ་མང་པོ་འདུག་ཨ་ནི་བརྙན་ཐུང་བཟོ་ཡ་རག་མ་སོང་། ད་ལྟ་ཆུ་ཚོད་10་པ་ཙམ་ཡིན་འདུག་ར། ཨ་ནི་ད་ལྟ་ང་དེ་ལ་རོགས་པ་ཚོ་ཤག་འགྲམ་ལ་སླེབས་བསྡད་ཡོད། ཁ་སང་སྐྲ་གཏུབ་པ་སླེབས་ཡིན། དེ་རིང་འདི་ད་ང་ཚོ་2023་གྱི་ཨ་ནི་ད་ཉི་མ་མཐའ་མ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་དགོན་པ་དང་རྡ་རམ་ས་ལ། བྱས་ཙང་ད་ལྟ་གཙུག་ལག་ཁང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ང་ཚོ་མཆོད་མཇལ་ཅིག་བྱ་གར་འགྲོ་ཡིན། ཨ་ནི་ད་ལྟ་གོང་ས་མཆོག་ག་པར་བཞུགས་ཀྱི་ཡོད་པ་ད་ཧ་གོ་ཡིན་གྱི་རེད། རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་ར། ཨ་ནི་གོང་ས་མཆོག་སྤྱིར་བཏང་ནས་ད་ང་རང་ཚོ་རྡ་རམ་ས་ལ་ནས་ཕྱི་ལོགས་ལ་ཕེབས་པ་ཡིན་ན་སེམས་པ་ཚང་མ་སྟོང་པ་འདྲ་བོ་ཅིག་མ་ཚང་གི་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ར། ཨ་ནི་ད་ལྟ་གོང་ས་མཆོག་ཕ་གི་ལ་ཏོག་ཙམ་ཡུན་རིང་པོ་ཅིག་བཞུགས་ཀྱི་ཡོད་ས་རེད་ཁོ། ད་ར་ག་སེ་སྡོད་ཅི་དེ་ལ། དེ་རིང་ང་ཚོ་འདི་ནས་ཡར་ཐོན་མཁན་ཐེངས་དང་ག་རེ་ད་ཐོན་མཁན་དང་པོ་འགྲོ་ཡིན་གྱི་རེད་བསམ་སོང་། འདི་རེད་མི་འདུག་ར། ཨ་ནི་ང་ཚོ་མཉམ་དུ་ཡར་ཐོན་མཁན་ནི་དགོངས་པ་ད་ལྟ་དགོངས་པ་ཚང་མ་ཞུས་ཚར་ཡིན། ད་མཁན་པོ་ཚོ་ལ་ཕེབས་ཕེབས་ག་འགྲོ་དགོས་རེད་ར། དེ་རྗེས་ནས་ཨ་ནི་ང་ཚོ་ཁ་བདེ་རྒན་ལགས་དང་ཨ་ནི་རྒན་གོ་ལགས་དེ་འདྲ་ཚང་མ་ལ་དགོངས་པ་ཞུ་བ་འགྲོ་རེད། ཨ་ནི་འདི་དགོངས་པ་ཞུས་ཚར་ཡིན། ཨ་ནི་དེ་རིང་ནི་འདིར་རྡོ་རྗེ་གདན་ལ་ཕེབས་མཁན་ཨ་ནི་དཔེ་མང་པོ་འདུག་ད་ག་ནང་བཞིན་ཁ་སང་ཡང་མི་ཁ་ཤས་ཀྱིས་གུང་སེང་འགྲོ་གི་འདུག་ད་ལྟ་གཙུག་ལག་ཁང་ལ་འགྲོ་ཡིན། ཅི་ལ་ཐུག་གོ་བའི། ད་སླེབས་སོང་དེ་ན། ང་ཚོ་མཆོད་མཇལ་བྱས་ནས་སླེབས་ཚར་སོང་། དེ་ལ་ཀ་ལིང་པུང་ལ་ཁ་ལག་ཟ་ལེ་ཡིན། ཨོ་འདི་རྡ་ས་གི་ཁ་ལག་ཞིམ་ཤོས་དེ་རེད་ཟ་ཁང་དེ། ཨ་ནི་འདི་སྨན་རྩིས་ཁང་འཁྲིས་ལ་ཡོད་རེད། འདི་རྡ་ས་གི་རྡ་རམ་ས་མེག་ལོ་གན་ཇི་དེ་ལ། ད་ང་ཚོ་ཁ་ལག་ཟ་ཚར་སོང་། ནང་ལ་ལོག་འགྲོ་གི་ཡོད། ཨོ་དགོང་མོ་བདེ་ལེགས། ད་ང་ཚོ་ཆུ་ཚོད་7་པ་ལ་སྤྱི་སྤྱོད་རླངས་འཁོར་ཡོད་རེད། ད་ལྟ་ཆུ་ཚོད་5་པ་ཙམ་ཤག་ཨ་ནི་འདི་ད་དེ་ནས་ཡ་ད་ཤི་ལ་འགྲོ་གི་ཡོད། སྤྱི་སྤྱོད་རླངས་འཁོར་བབས་ཚུགས་དེ་ལ། ད་ལྟ་ང་ཚོ་རོགས་པ་ཚོ་ཁང་ལ་ཐོན། ག་རེ་ཟ། སྟོང་པ་བསྟན་ད། རེད་ལ། བེག་ལ་ཟི་དན་བླུགས་ཚར་སོང་། འདི་ནས་འགྲོ་རེད། ཡིན་པས། ཡ་ཡག་པོ་བསྡད་ལོ། ཟླ་བ་གཅིག་རྒྱབ་ལ་ཐུག་གོ་ལོ། བའི་བའི། ཡ་རེད། དགུན་ཁ་ལ་ཡག་པོ་ཞིག་བསྡད་ལོ། བའི་ལབ། སི་བའི། དེ་བའི་ལབ། ཐབས་རེ་ཟུ། ནས་འགྲོ་རེད། བའི་བའི། ག་ན་ཆི་ལིང་བའི་བའི། ང་ཚོ་སྤྱི་སྤྱོད་རླངས་འཁོར་བབས་ཚུགས་ལ་འབྱོར་སོང་། ང་ཚོ་དཔེ་ཁེག་འདུག་ཡ། ཨ་ནི་དེ་ཨ་ནི་ད་དུང་དགོན་སྡེ། ཨ་ནི་ང་ཚོ་རོགས་པ་གཉིས་དེ་ཕ་གི་ལ་ག་རེ་ཚོང་ཁང་ལ་ཅ་ལག་ཞིག་ཉོ་ག་འགྲོ་སོང་། ང་གཉིས་དེ་ལ་སྒུག་བསྡད་ཡོད། ང་ཚོ་དེ་ལ་ང་ཚོ་བཞི་ཡོད་འདྲ་དེ་འགྲོ་མཁན་དེ་ནས་ཡ། གྲང་མོ་འདུག་ག་རེ་འདྲ་འདུག་དཔེ་ཞིམ་པོ་འདུག་ངས་འདྲ་རེད་ད། དེ་ཡིན་པ་དེ་ལ་ཡང་སྐུ་དེ་ཡིན། བ་སི་འདྲ་རེད་ད། བ་སི་ལས་སོ། འདི། པོ་དེ་ལས་ད་ང་ཚོ་ལྡི་ལི་ལ་འབྱོར་ཚར་སོང་། ད་ང་ཚོ་ད་ད་ཆུ་ཚོད་5་དང་ཕྱེད་ཀ་ཟིན་སོང་ར། ད་ད་མགྱོགས་པོ་འབྱོར་སོང་། ཨ་ནི་མོ་ཊ་ནང་ལ་ན་ཡང་མ་སོང་། དཔེ་སྐྱིད་པོ་ཅིག་བྱུང་སོང་ང་ཚོ་དེ་ལ། ཨ་ནི་ཁོ་ཚོ་གསུམ་ཡང་ཨ་ནི་ན་མ་སོང་ར། ཨ་ནི་ང་ཚོ་ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་མཇལ་ཐུབ་ར། བའི།